ད་རིང་གི་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་གསར་འགོད་ལྷན་ཚོགས་དེ་ཨ་ནི་དོ་དགོང་དབང་ཆེན་ཐེངས་34་གི་སྤྱི་ཚོགས་ཞབས་ཕྱི་དང་འབྲེལ་བ་འདུག་ཆགས་བསྡད་ཀྱི་ཡོད། བོད་ཀྱི་གཞོན་ནུ་ལྷན་ཚོགས་ངོས་ནས་དེ་སྔ་ཡིན་པ་ཡིན་ནའི་ཨ་ནི་མི་མང་དེ་འདྲའི་འདུ་འཛོམས་ཀྱི་ཨ་ནི་དོ་དགོང་དབང་ཆེན་སོགས་པའི་གི་ད་ཅིག་དེ་འདྲའི་གི་དུས་ཚོད་ལ་ཡ་ཨ་ནི་སྤྱི་ཚོགས་ཞབས་ཕྱི་ཞུ་ཡས་ཀྱི་དེ་འདྲའི་ཅིག་གནང་བསྡད་ཀྱི་ཡོད་རེད། དེ་ཡིན་དུས་ག་ལ་ཡ་ད་ལན་ཡིན་པ་ཡིན་ནའི་ཨ་ནི་ང་རང་ཚོ་ངོས་ནས་སྤྱི་ཚོགས་ཞབས་ཕྱི་འདུག་གནང་ཡས་ཀྱི་གོ་སྐབས་རག་པ་འདི་ང་ཚོ་ཡིན་པ་ཡིན་ནའི་སྐལ་བ་བཟང་པོ་ཞེ་དྲག་ཅིག་བརྩིས་བསྡད་ཀྱི་ཡོད་ཟེར་ཅིག་ཞུ་ཡས་དང་། ཨ་ནི་ད་རིང་རྣམ་པ་ཚོ་ལ་ཡ་ཨ་ནི་བོད་ཀྱི་གཞོན་ནུ་ལྷན་ཚོགས་ངོས་ནས་སྤྱི་ཚོགས་ཞབས་ཕྱི་གི་ཨ་ནི་ཅིག་ལས་འགུལ་ག་རེ་སྤེལ་གྱི་ཡོད་པ་དང་ཨ་ནི་འདི་མི་མང་གིས་ཨ་ནི་མཁྱེན་རྟོགས་ཆེད་དུ་ལ་ཡ་ད་རིང་འདུག་གསར་འགོད་ལྷན་ཚོགས་ཚུགས་ཀྱི་ཡོད། གསར་འགོད་གསལ་བསྒྲགས། དུས་དབང་ཐེངས་34་པའི་སྐབས་བོད་གཞོན་ལྷན་ཚོགས་ཀྱི་སྤྱི་ཚོགས་ཞབས་ཞུའི་ལས་དོན་གོང་མ་ལྟར། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞལ་སྔ་ནས་དཔལ་དུས་ཀྱི་འཁོར་ལོའི་དབང་ཆེན་ནམ་སྩལ་སྐབས་བོད་ཀྱི་གཞོན་ལྷན་ཚོགས་ཀྱི་སྒྲིག་འཛུགས་ངོས་ནས་སྤྱི་ཚོགས་ཞབས་ཞུའི་ལས་དོན་ཁག་གལ་ཆེ་དོན་ཆེའི་ཐོག་ནས་སྒྲུབ་མུས་ལྟར། གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཁྱབ་ཚོགས་གཙོས་རྣམ་པ་ཚོ་ལ་ཡང་མདོར་བསྡུས་པའི་ངོ་སྤྲོད་ཞུས་པ་དང་། ལྷག་པར་དུ་ད་ལྟ་དེའི་སྤྱི་ཁྱབ་ཟུང་དྲུང་ངོས་ནས་ད་ཡིག་ཐོག་གི་ཐོག་ལ་ཡང་གསར་འགོད་ཀྱི་གསལ་བསྒྲགས་ག་རེ་ཡོད་པ་དེ་རྣམ་པ་ཚོ་ལ་ཡང་སྒྲོག་སྦྱང་ཞུས་ཟིན་པ་རེད། ཨ་ནི་སྒྲོག་སྦྱང་ག་རེ་ཞུས་པ་དེ་ད་ངག་ཐོག་གི་ཐོག་ནས་ངས་རྣམ་པ་ཚོ་ལ་ཡང་རྣམ་པ་ཚོའི་བརྒྱུད་བྱས་ཨ་ནི་དད་ལྡན་ཆོས་ཞུ་བ་ཡོངས་ལ་ཡང་ཨ་ནི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་ངོས་ནས་ཨ་ནི་གནས་མཆོག་རྡོ་རྗེ་གདན་ལ་ཡང་སྐྱབས་མགོན་རིན་པོ་ཆེ་གིས་དཔལ་དུས་ཀྱི་འཁོར་ལོ་དབང་ཆེན་སྩལ་སྐབས་ལ་ཡང་ད་ཆོས་ཞུ་བ་འབོར་ཆེན་པོ་ཅིག་འཛོམས་ཀྱི་ཡོད་དུས། ཨ་ནི་ཁོ་རང་ཚོ་ལ་ཡང་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་ངོས་ནས་སྡེ་ཚན་ག་འདྲ་ཅིག་ལ་ཡང་སྤྱི་ཚོགས་ཞབས་ཞུ་ཞུ་གི་ཡོད་མེད། དེ་འདྲའི་གི་བརྒྱུད་བྱས་རྣམ་པ་ཚོའི་གི་བརྒྱུད་བྱས་ད་གང་ལྟར་མང་ཚོགས་ལ་ཡང་མཁྱེན་རྟོགས་ཡོང་སླད་ཀྱི་ཆེད་དུ་དེ་རིང་གི་གསར་འགོད་ལྷན་ཚོགས་འདི་འདུག་བྱས་ནས་ཞུས་པ་རེད། ད་རྩ་བའི་ང་རང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ཇི་ལྟར་སྐྱབས་མགོན་རིན་པོ་ཆེ་ལ་ཡང་ཨ་ནི་ཅིག་དཔལ་དུས་ཀྱི་འཁོར་ལོ་དབང་ཆེན་ཐེངས་34་པ་སྩལ་གནང་ཡོང་བའི་གི་གསོལ་འདེབས་ཞུས་པ་བཞིན། ཨ་ནི་སྐྱབས་མགོན་རིན་པོ་ཆེ་གི་བཀའ་བཞེས་ཟབ་མོ་ཐོབ་པའི་གི་ཐོག་ནས་ཨ་ནི་མེ་སྦྲུལ་ལོའི་གི་ད་གང་ལྟར་བོད་ཟླ་11་གི་ཚེས་5་ནས་11་བར་དུ་དང་། ཨ་ནི་2017་གི་སྤྱི་ཟླ་དང་པོའི་གི་ཚེས་3་ནས་ད་14་བར་དུ་འདུག་བྱས་ནས་གནང་གཏན་འཁེལ་བསྡད་ཡོད་རེད། ད་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་ངོས་ནས་ད་འདས་པའི་གི་དུས་ཚོད་ལ་ཡང་སྐྱབས་མགོན་རིན་པོ་ཆེ་གི་ངོས་ནས་ཨ་ནི་དཔལ་གྱི་དུས་ཀྱི་འཁོར་ལོ་དབང་ཆེན་ནམ་སྩལ་དང་ཨ་ནི་ཅིག་གསུང་ཆོས་ཆེ་ཁག་རིགས་ལ་ཡང་ཨ་ནི་གཞོན་ནུ་ལྷན་ཚོགས་ཀྱི་སྤྱི་ཁྱབ་དབུས་རྒྱུན་ལས་ཀྱི་རྐང་འགན་འཁྱེར་བའི་གི་ཐོག་ནས་ཨ་ནི་ས་གནས་གཞོན་ནུ་རྣམ་པ་ཚོས་ཀྱིས་འདི་ལ་ཡང་མཉམ་ཞུགས་བྱས་པའི་གི་ཐོག་ནས་ཨ་ནི་དད་ལྡན་ཆོས་ཞུ་བ་ལ་ཡང་ཨ་ནི་སྤྱི་ཚོགས་ཀྱི་ཞབས་ཞུ་གི་ལས་རིམ་འདི་སྒྲུབ་ཀྱི་ཡོད་རེད། ད་ད་ལན་འདི་སྐབས་བབ་འདི་ཨ་ནི་དཔལ་དུས་ཀྱི་འཁོར་ལོ་དབང་ཆེན་ཐེངས་34་པའི་སྩལ་བའི་དུས་ཡུན་རིང་ལ་ཡང་ཨ་ནི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་ངོས་ནས་ཨ་ནི་ཅིག་ས་གནས་ཁག་ལ་ཡང་བཀོད་ཁྱབ་དགོངས་དོན་སྔོན་སོང་བཞིན་ཨ་ནི་ཅིག་དང་བླངས་མི་200་ལྷག་ཞིག་འཛོམས་པའི་གི་ཐོག་ནས་ཨ་ནི་དུས་ཡུན་ཉི་མ་26་རིང་ལ་ཡང་ཨ་ནི་འདུག་བྱས་དང་བླངས་ཀྱི་ཕྱག་ལས་དེ་གནང་གི་ཡོད་རེད། ཨ་ནི་ཅིག་འགོ་བཙུགས་ཡས་དེ་2016་གི་སྤྱི་ཟླ་12་ཀྱི་ཚེས་23་ནས་ཡང་འགོ་བཙུགས་བྱས་ཨ་ནི་2017་གི་སྤྱི་ཟླ་དང་པོའི་གི་ཚེས་17་བར་ལ་ཡང་ད་གང་ལྟར་ཉིན་གྲངས་26་རིང་ལ་ཡང་ཨ་ནི་མི་200་ལྷག་ཞིག་གིས་སྤྱི་ཚོགས་ཞབས་ཞུ་དེ་སྒྲུབ་ཀྱི་ཡོད་རེད་ཞེས་ད་རྣམ་པ་ཚོའི་བརྒྱུད་བྱས་མང་ཚོགས་ལ་ཡང་གསལ་བཤད་ཞུ་ཡས་དེ་ཡིན། ད་ད་ལྟ་སྤྱི་ཚོགས་ཞབས་ཞུ་ཞུ་སའི་གི་ཡུལ་ད་སྡེ་ཚན་ཁག་དེ་དགུ་ཙམ་ཅིག་ཆགས་བསྡད་ཀྱི་ཡོད། དེའི་ནང་ལོགས་ནས་སྡེ་ཚན་དང་པོ་དེ་ལ་ཡང་གསལ་བསྒྲགས་ཁང་དེ་རེད། གསལ་བསྒྲགས་ཁང་ལ་ཡང་ད་ང་ཚོའི་སྤྱི་ཚོགས་ཞབས་ཞུའི་ལས་དོན་ག་རེ་སྒྲུབ་ཀྱི་ཡོད་རེད། ག་འདྲས་བྱེད་ཀྱི་རེད་ཞེས་རྣམ་པ་ཚོ་ལ་ཡང་ངོ་སྤྲོད་ཞུས་པ་ཡིན་ན། རྩ་བའི་ད་གང་ལྟར་དུས་འཁོར་དབང་ཆེན་དང་འབྲེལ་བའི་གི་གསུང་ཆོས་ཀྱི་ལས་རིམ་ཡོངས་སུ་རྫོགས་པ་ཅིག་གསལ་བསྒྲགས་ཞུ་ཡས་རེད། ད་ག་ནང་བཞིན་གྱི་དད་ལྡན་ཆོས་ཞུ་བ་སོ་སོ་སོའི་ངོས་ནས་ཡང་ཕ་གི་ལ་ཡང་འབྲེལ་ཡོད་ཀྱི་ལས་དོན་གལ་ཆེ་དང་དེ་འདྲའི་རིགས་ལ་ཡང་གསལ་བསྒྲགས་གནང་དགོས་ཡོད་ཀྱི་རིགས་གསལ་བསྒྲགས་གནང་ཡས་དང་། ད་ག་ནང་བཞིན་གྱི་མི་ཚོགས་མང་པོ་འཛོམས་པའི་གི་དུས་ཡུན་རིང་ལ་ཡང་ཨ་ནི་ཅིག་དངོས་པོ་ག་རེ་ཡིན་པ་ཡིན་ན་བོར་བརླག་དང་ཨ་ནི་རྙེད་ཡས་དང་དེ་འདྲའི་མང་པོ་ཡོང་བསྡད་ཀྱི་ཡོད་རེད། ཨ་ནི་འདི་གའི་འདི་ད་བོར་བརླག་བྱུང་པ་འདི་ཨ་ནི་ཅིག་རྙེད་པ་འདི་ཨ་ནི་སུ་ལ་ཡིན་མིན་འདི་གའི་འདི་རྩིས་སྤྲོད་ཞུ་ཐུབ་པའི་ཅིག་དང་། ཨ་ནི་ད་ག་ནང་བཞིན་གྱི་ད་དད་ལྡན་ཆོས་ཞུ་བ་གི་འཕྲོད་བསྟེན་དང་འབྲེལ་བའི་གི་གནད་དོན་གྱི་ཐོག་ལ་རེད། བདེ་འཇགས་དང་འབྲེལ་བའི་གི་གནད་དོན་གྱི་ཐོག་ལ་ཨ་ནི་འདི་གའི་རིགས་འདི་ལ་ཡང་ད་གང་ལྟར་གསལ་བསྒྲགས་ཁང་གི་བརྒྱུད་བྱས་ཨ་ནི་དད་ལྡན་ཆོས་ཞུ་བ་ལ་ཡང་གང་ལྟར་ཞབས་ཞུ་ཞུ་བའི་ཅིག་དང་། ཨ་ནི་མི་ཚོགས་མང་པོ་འཛོམས་པའི་གི་ཅིག་ཕ་གིའི་ཡུལ་འདི་ལ་ཡང་ཅིག་ཚགས་ཚུད་པོ་ཅིག་དང་རྐྱེན་བར་ཆད་གང་ཡང་མ་ཡོང་བའི་གི་ཐབས་ཤེས་ཀྱི་ཆེད་དུ་ཨ་ནི་གསལ་བསྒྲགས་ཁང་འདི་འདུག་སེ་བྱས་གནང་གི་ཡོད་རེད་ཞེས་ཞུ་ཡས་ཡིན། སྡེ་ཚན་གཉིས་པ་འདི་ལ་ཡང་ད་བོད་ནས་གསར་དུ་ཕེབས་མཁན་གྱི་ཆོས་ཞུ་བ་དད་ལྡན་ཆོས་ཞུ་བ་མང་པོ་ཞེ་པོ་ཅིག་ད་ཕེབས་པའི་གི་ཅིག་རོབ་རྩིས་དང་ཅིག་ཚོད་དཔག་དང་རེ་བ་འདུག་སེ་བྱས་བསྡད་ཀྱི་ཡོད་རེད། སོང་ཙང་ད་བོད་ནས་ཕེབས་མཁན་ཁོ་རང་ཚོ་རྣམ་པ་ལ་ཡང་ད་གང་ལྟར་དབུས་སྣེ་ལེན་ཁང་གི་གོ་སྒྲིག་འོག་ལ་ཡང་ཁོ་རང་ཚོ་གི་བཞུགས་སའི་ཡུལ་དང་ཆ་ཚང་ཅིག་ཕ་གིར་གྲ་སྒྲིག་གནང་བཞག་ཡོད་རེད། སོང་ཙང་ད་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་ངོས་ནས་ཡང་དང་བླངས་པ་རུ་ཁག་ཁག་ཅིག་གཏན་སྡོད་རང་བྱས་བྱས་ཕ་གིའི་སྣེ་ལེན་ཁང་ལ་ཡང་བོད་ནས་ཕེབས་མཁན་གྱི་ཁོ་རང་ཚོ་གི་བཞུགས་ཡུལ་གྱི་གུར་ནང་ལོགས་ལ་ཡང་ད་ཆུ་ཚོད་24་རིང་ལ་ཡང་ཕ་གི་ལ་ཡང་རོགས་པ་ག་རེ་དགོས་ཀྱི་ཡོད་པ་ཡིན་ན་སྐད་སྒྱུར་རེད། ད་ག་ནང་བཞིན་གྱི་དབུ་གུར་སྲུང་སྐྱོབ་རེད། ད་ཆོས་ཞུ་བ་རྣམ་པ་ཚོ་ཉིན་ལ་ཡང་ཨ་ནི་གསུང་ཆོས་ར་བ་ལ་ཕེབས་དགོས་ཀྱི་ཡོད་དུས་ཕ་གི་གི་དབུ་གུར་སྲུང་སྐྱོབ་བྱེད་ཡས་དང་ད་ཛ་དྲག་གི་ལས་དོན་ག་རེ་བྱུང་པ་ཡིན་ན་འདི་ག་འདི་ལ་ཡང་རོགས་མགོན་གྱི་ཆེད་དུ་ཕ་གི་ལ་ཡང་སྡེ་ཚན་གཅིག་ནང་ལ་ཡང་འདུག་བྱས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་སྡེ་ཚན་གསུམ་པ་འདི་ལ་ཡང་ད་ཛ་དྲག་གི་རོགས་རམ་འདི་རེད། ཛ་དྲག་གི་རོགས་རམ་འདི་ཨ་ནི་ག་རེ་རེད་ཟེར་བྱས་ཞུས་པ་ཡིན་ན་ད། ཕ་གི་ལ་ཡ་ཆོས་ཞུ་བ་མི་མང་པོ་ཅིག་འཛོམས་ཡོང་གི་ཡོད་དུས་མི་ཚོགས་མང་པོ་དཀྱིལ་ལ་ཡ་ཨ་ནི་ཅིག་ཛ་དྲག་གི་གནས་སྟངས་ག་རེ་ཡིན་ན་ཡོང་སྲིད་པའི་གི་གནས་སྟངས་ཅིག་རེད། ཨ་ནི་འདི་གའི་འདི་ལ་ཡ་ཨ་ནི་ཆེད་དུ་མངགས་བྱས་དང་བླངས་པ་ཟུར་ལ་ཡ་ཟུར་འཇོག་བྱས་བྱས་ཛ་དྲག་གང་འདྲ་ཅིག་བྱུང་བ་ཡིན་ན་ཨ་ནི་དུས་ཐོག་ལ་ཡ་སྙོབ་ཐུབ་པའི་ཅིག་དང་དུས་ཐོག་ལ་ཡ་ད་རོགས་པ་བྱེད་ཐུབ་པའི་གི་གནས་བབ་བསྐྲུན་ཡས་ཀྱི་ཆེད་དུ་ཨ་ནི་དང་བླངས་ཀྱི་ཅིག་ཛ་དྲག་གི་རུ་ཁག་ཅིག་ང་ཚོ་འདུག་བྱས་ནས་གོ་སྒྲིག་ཞུས་ཡོད་ཞེས་ཞུ་ཡས་ཡིན། ད་ག་ནང་བཞིན་གྱི་སྡེ་ཚན་བཞི་པ་དེ་ལ་ཡ་ད་བབས་མཚོ་ཁ་དེ་གནས་ནས་རེད། བབས་མཚོ་ཁ་ཞེས་ཞུ་ཡོང་དུས་ཙམ་པ་ལ་ད་བོདྷ་ག་ཡ་ལ་ཡ་དད་ལྡན་ཆོས་ཞུ་བ་ད་ས་ཕྱོགས་གང་ས་ནས་ཕེབས་ཡོང་གི་ཡོད་རེད། ཕྱི་རྒྱལ་ཁག་ནས་ཕེབས་མཁན་ཡོད་རེད། བལ་ཡུལ་ནས་ཕེབས་ཀྱི་ཡོད་རེད། ད་ག་ནང་བཞིན་གྱི་ཨ་ཅིག་རྒྱ་གར་ནང་ཁུལ་ལ་ཡིན་པ་ཡིན་ན་ལྷོ་ཕྱོགས་དང་ད་བྱང་ཕྱོགས་དང་ཆ་ཚང་ཅིག་ཕེབས་ཀྱི་ཡོད་དུས་ཨ་ཅིག་རེ་ལི་བབས་ཚུགས་ལ་ཡ་ད་ང་རང་ཚོ་གི་དད་ལྡན་ཆོས་ཞུ་བ་མང་པོ་ཞེ་པོ་ཅིག་ཕེབས་ཡོང་དུས་ཙམ་པ་ལ་དད་ལྡན་ཡང་ཆོས་ཞུ་བ་མང་པོ་ཞེ་པོ་ཅིག་གི་ལམ་རྒྱུས་རྩ་བ་ཉིད་ནས་མེད་བསྡད་པའི་གི་གནས་སྟངས་ཅིག་རེད། ཨ་ནི་མང་པོ་ཅིག་ཨ་ཅིག་ཧིན་སྐད་མ་ཤེས་པའི་གི་དེ་འདྲས་ཀྱི་གནས་སྟངས་ཀྱི་ཐོག་ནས་དཀའ་ངལ་ཡོང་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་མི་རྒན་རྒོན་ལོ་ན་ཆེན་པོ་དེ་འདྲས་ཕེབས་བྱས་ཡང་ཅིག་ཕེབས་ལམ་ལ་ཡ་དེ་འདྲས་ཀྱི་དཀའ་ངལ་འཕྲད་བསྡད་ཀྱི་གནས་སྟངས་དེ་འདྲས་ཡོང་བསྡད་ཀྱི་ཡོད་རེད། སོང་ཙང་སྡེ་ཚན་གཅིག་རུ་ཁག་ཁག་གཅིག་ཡང་རེ་ལི་བབས་ཚུགས་དང་རླངས་འཁོར་བབས་ཚུགས་ལ་ཡ་ཉིན་མཚན་དུས་དྲུག་ལ་ཡ་གང་ལྟར་ཆུ་ཚོད་24་རིང་ལ་ཡ་གཙུག་ཏུ་ཕ་གིར་རང་བཞུགས་པའི་གི་ཐོག་ནས་དད་ལྡན་ཆོས་ཞུ་བ་ལ་ཡ་ལམ་རྒྱུས་སྟོན་གནང་ཡས་རེད། ཅིག་སྐད་སྒྱུར་བྱེད་ཡས་རེད། ལྷག་པར་དུ་ཅིག་རླངས་འཁོར་དང་དེ་འདྲས་འདྲ་མི་འདྲ་ཕེབས་པའི་སྐབས་སུ་ཡང་ཅིག་དེ་འདྲས་ཀྱི་ཅིག་རིན་ཚད་དང་དེ་འདྲས་ཀྱི་ཐོག་ནས་གང་བྱུང་མང་བྱུང་ལེན་བསྡད་མཁན་དེ་འདྲས་ཏན་ཏན་ཡོང་གི་ཡོད་རེད། འདི་གས་ལ་ཡ་དགོས་མཁོ་གི་ཆེད་དུ་སྔོན་ཚུད་ནས་གྲ་སྒྲིག་བྱེད་དགོས་དང་དེ་འདྲས་ཀྱི་ཆེད་དུ་ད་གང་ལྟར་དེ་བབས་ཚུགས་ཁག་ལ་ཡ་འདུག་བྱས་ནས་རོགས་པ་བྱེད་བསྡད་ཀྱི་ཡོད་ཞེས་ཞུ་ཡ་ཡིན། ཨ་ནི་ལྔ་པ་དེ་ལ་ཡ་ད་རྒན་རྒོན་དང་ཉམ་ཐག་གི་རིགས་ལ་ཡ་ཕྱག་རོགས་ཞུ་ཡས་དེ་རེད། ད་ལན་དམིགས་བསལ་བྱས་བྱས་ཅིག་དུས་འཁོར་དབང་ཆེན་གྱི་ད་སྦྱིན་བདག་རེད། ད་ག་ནང་བཞིན་གྱི་གསོལ་བ་འདེབས་མཁན་དེ་བོད་མིའི་སྒྲིག་འཛུགས་ཆགས་བསྡད་ཀྱི་ཡོད་དུས་བོད་མིའི་སྒྲིག་འཛུགས་ཀྱི་ངོས་ནས་ད་གཞིས་ཆགས་ཁག་གི་ཉམ་ཐག་རིགས་རེད། རྒན་རྒོན་རིགས་རེད། འདི་གས་དེ་ལོགས་སུ་ཅིག་དགོངས་པ་བཞེས་པའི་གི་ཐོག་ནས་ཅིག་ཧ་ལམ་མི་1000་ལྷག་ཅིག་ཕ་གིར་གདན་འདྲེན་ཞུས་བསྡད་ཀྱི་ཡོད་རེད། ད་ཁོ་རང་ཚོ་ལ་ཡ་རྒན་རྒོན་ཤ་སྟག་ཡིན་པའི་རྒྱུ་མཚན་ལ་བལྟས་བྱས་ཨ་ནི་ཁོ་རང་ཚོ་གི་བཞུགས་སའི་ཡུལ་ལ་ཡ་ཡང་ང་ཚོའི་ངོས་ནས་ཆེད་དུ་མངགས་བྱས་ཨ་ནི་སྡེ་ཚན་རུ་ཁག་ཅིག་ལོགས་སུ་བྱས་བྱས་ཡང་ཆུ་ཚོད་24་རིང་ལ་ཡ་ཁོ་རང་ཚོ་ལ་ཡ་རོགས་མགོན་ག་རེ་བྱེད་དགོས་ཀྱི་ཡོད་ན་ན་ཚ་ཡོང་གི་རེད། ཅིག་གསང་སྤྱོད་ཁྲིད་དགོས་ཡས་དང་དེ་འདྲས་མང་པོ་ཅིག་ཡོང་བསྡད་ཀྱི་རེད། དེ་འདྲས་ཀྱི་གནད་དོན་གྱི་ཐོག་ལ་ཡ་རོགས་མགོན་བྱེད་ཡས་ཀྱི་ཆེད་དུ་ཡང་རུ་ཁག་ཅིག་འདུག་བྱས་ནས་བཞག་ཡོད་ཞེས་ཞུ་ཡས་ཡིན། ད་ག་ནང་བཞིན་གྱི་སྡེ་ཚན་དྲུག་པ་དེ་ལ་ཡ་ད་མི་མང་གི་སྡོད་གུར་སྲུང་སྐྱོབ་བྱེད་ཡས་དེ་རེད། མི་མང་གི་སྡོད་གུར་ཞེས་ཞུ་ཡོང་དུས་ཙམ་པ་ལ་ད་དད་ལྡན་ཆོས་ཞུ་བ་མང་ཆེ་བ་འདི་ད་ཕ་གིའི་གསུང་ཆོས་ར་བ་གསུང་ཆོས་གནང་སའི་གི་ཡུལ་ནི་ཨ་ནི་སྤྱི་ལེ་1་ལྷག་ཙམ་གྱི་ཐག་རིང་པོ་དེ་འདྲ་ཅིག་ལ་ཡ་ཨ་ནི་ཅིག་མ་གད་ཞེས་པའི་གི་ད་ཡུལ་འདི་ལ་ཡ་ཨ་ནི་ཅིག་མི་མང་མང་པོ་ཅིག་ཕ་གིའི་དབུ་གུར་ནང་ལོགས་ལ་ཡ་བཞུགས་པའི་གི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། ཨ་ནི་ཉིན་མོའི་དུས་ཚོད་ལ་ཡ་ཨ་ནི་མང་ཆེ་བ་ཆོས་ཞུ་བ་ཆ་ཚང་ཅིག་གསུང་ཆོས་ལ་ཡ་ཕེབས་དགོས་ཀྱི་ཡོད་དུས་ཨ་ནི་གུར་འདི་གས་དེ་སྲུང་སྐྱོབ་བྱེད་དགོས་དེ་དཔེ་གནད་འགག་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་མཚན་ལ་ཡིན་པ་ཡིན་ན་ལ་གང་ལྟར་སྐོར་ར་བརྒྱབ་བྱས་གུར་ཆ་ཚང་ཅིག་བསྐྲུན་དགོས་ཅིག་དང་ཨ་ནི་ཅིག་ཕ་གི་ལ་ཡ་ཅིག་རྐུ་མ་དང་དེ་འདྲས་ཀྱི་གནད་དོན་མང་པོ་ཅིག་ཡོང་མ་དགོས་པའི་ཆེད་དུ་ད་གང་ལྟར་སྔོན་ཚུད་རང་ནས་གྲ་སྒྲིག་བྱེད་དགོས་ཀྱི་ཡོད་པའི་གི་རྒྱུ་མཚན་ལ་བལྟས་བྱས་ད་ཆུ་ཚོད་24་རིང་ལ་ཡ་ཨ་ནི་ཅིག་མི་མང་བསྡད་སའི་གི་ད་གང་ལྟར་དབུ་གུར་དང་མཉམ་དུ་ད་གང་ལྟར་མིའི་སྲུང་སྐྱོབ་དང་ཆ་ཚང་ཅིག་འདུག་ཞེས་བྱས་བྱས་ད་མི་མང་སྡོད་གུར་གྱི་སྲུང་སྐྱོབ་བྱས་ཏེ་འདུག་ཆགས་བསྡད་ཀྱི་ཡོད་ཅེས་ཞུ་ཡ་ཡིན། དེའི་རྗེས་ལ་ཡ་ད་དོན་ཚན་བདུན་པ་འདི་ལ་ཡ་ནད་པ་གི་རོགས་རམ་རེད། ནད་པ་གི་རོགས་རམ་འདི་ད་གི་གོང་དུ་ཛ་དྲག་གི་རོགས་རམ་ཞེས་འདི་ནང་ལོགས་ལ་ཡ་ཚུད་བསྡད་ཀྱི་ཡོད། ད་ནད་པ་ལ་རོགས་རམ་བྱས་འདི་རྩ་བའི་ཛ་དྲག་གི་གནས་སྟངས་ཀྱི་ཐོག་ནས་མི་ནད་མནར་ག་རེ་ཡིན་པ་ཡིན་ན་ཡོང་སྲིད་པ་རེད། དེ་འདྲས་ཀྱི་ཐོག་ལ་ཡ་ཛ་དྲག་གི་ཐོག་ནས་སྙོབ་ཐུབ་པའི་ཅིག་དང་དུས་ཐོག་ལ་ཡ་སྨན་ཁང་ལ་སྐྱེལ་ཐུབ་ཡ། སྨན་ཁང་ལ་སྐྱེལ་བ་ཙམ་མ་ཡིན་པའི་གི་ཐོག་ནས་ཡང་སྨན་ཁང་ལ་ཡ་སྐད་སྒྱུར་དང་དེ་འདྲས་དགོས་ཀྱི་ཡོད་པ་ཡིན་ན་སྐད་མ་ཤེས་པའི་གི་དེ་འདྲས་དཀའ་ངལ་དེ་འདྲས་ཏན་ཏན་ཡོང་གི་ཡོད་རེད། དེ་འདྲས་ཀྱི་ཐོག་ལ་ཡ་ང་ཚོ་གི་སྐད་སྒྱུར་གྱི་ཐོག་ནས་རོགས་པ་བྱེད་ཐུབ་པའི་ཅིག་དང་འཕྲལ་དུ་ཆུང་ཙག་ཆུང་ཙག་གི་ན་ཚ་དང་དེ་འདྲས་ཡིན་པ་ཡིན་ན་ཡང་ཅིག་སོ་སོ་རང་ངོས་ནས་ཅིག་གཟིགས་རྟོག་ཐུབ་ཡས་དང་དེ་འདྲས་ཀྱི་གནས་བབ་ཅིག་ཡོང་ཡས་ཀྱི་ཆེད་དུ་ཅིག་ནད་པ་གི་རོགས་རམ་འདི་འདུག་བཞིན་གནང་དེ་གནང་ཡས་རེད་ཅེས་ཞུ་ཡས་ཡིན། སྡེ་ཚན་བརྒྱད་པ་དེ་ལ་ཡ་ད་ཚེ་འདས་ཀྱི་རིགས་བྱུང་ཚེ་ཨ་ནི་སྐུ་ཕུང་དེ་ཞུགས་འབུལ་ཞུ་ཡས་རེད། ད་མི་ཚོགས་མང་པོ་འཛོམས་ཡོང་དུས་ཙམ་པ་ལ་འདས་གྲོངས་ཕྱིན་དེ་གི་དེ་འདྲའི་གནས་སྟངས་མང་པོ་ཡོང་གི་ཡོད་རེད། འདས་པའི་གི་དཔལ་དུས་ཀྱི་འཁོར་ལོ་དབང་ཆེན་མི་ཚོགས་མང་པོ་འཛོམས་པའི་སྐབས་སུ་དེ་འདྲའི་གི་རིགས་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། འདི་གའི་དེ་ད་གང་ལྟར་ག་འདྲས་ཅིག་བྱུང་པ་ཡིན་ན་ལས་ཅིག་ཕ་གིའི་ཁྱིམ་ཚང་སོ་སོ་སོ་གི་འདོད་མོས་གཞིར་བཟུང་གིས་ཨ་ནི་ང་ཚོའི་ངོས་ནས་ཁོ་རང་ཚོ་ལ་ཡ་རོགས་གང་ཐུབ་བྱེད་ཡས་གཅིག་དང་ཨ་ནི་སྐུ་ཕུང་དེ་ཚོ་ཞུགས་འབུལ་ཞུ་ཡས་ཀྱི་ཆེད་དུ་ཡང་དེ་འདྲས་གཅིག་ལ་ཡ་ང་ཚོ་གི་དག་སྣང་སྡེ་ཚན་ལོགས་སུ་གཅིག་བཞག་པའི་གི་ཐོག་ནས་གང་ལྟར་ཕ་གི་ལ་ཡ་གཅིག་ནང་མི་རང་གི་འདོད་མོས་གཞིར་བཟུང་གིས་ཁོ་རང་ཚོ་གི་རེ་འདོད་གཞིར་བཟུང་གི་ཐོག་ནས་བྱས་གཅིག་ཏུ་ཆགས་བསྡད་ཀྱི་ཡོད་ཞེས་ཞུ་ཡས་ཡིན། སྡེ་ཚན་དགུ་པ་དེ་ལ་ཡ་ད་རྒན་རྒོན་རྣམས་ལ་ཡ་དམིགས་བསལ་གྱི་རོགས་རམ་བྱས་འདི་རེད། ད་འདི་ལབ་དུས་ཙམ་པ་ལ་རྩ་བའི་དཔལ་དུས་ཀྱི་འཁོར་ལོ་དབང་ཆེན་གནང་པའི་སྐབས་སུ་ད་ལོ་རྒན་པ་མང་པོ་ཞེ་པོ་ཅིག་ཕེབས་བསྡད་ཀྱི་ཡོད་རེད། ཅིག་མི་མང་བསྡད་ས་དེ་ག་ལ་གང་འཚམ་ཅིག་ཐག་རིང་པོ་ཡིན་པའི་རྒྱུ་མཚན་ལ་བལྟས་བྱས་ཅིག་གསུང་ཆོས་ར་བ་ལ་ཡ་ཕེབས་པའི་སྐབས་སུ་ག་ལ་གང་འཚམ་ཅིག་ཕེབས་དགོས་ཀྱི་ཡོད་པའི་རྒྱུ་མཚན་ལ་བལྟས་བྱས་ཨ་ནི་ཞབས་སྙུང་དེ་དང་དེ་འདྲ་ལ་ཡ་དཀའ་ངལ་མང་པོ་ཅིག་འདས་པའི་གི་དུས་ཚོད་ལ་འཕྲད་བསྡད་ཀྱི་ཡོད་རེད། ཨ་ནི་ལྷག་པར་དུ་མི་ཚོགས་མང་པོ་ཡིན་དུས་འཚང་ཁ་ཚ་པོ་དང་དེ་གའི་དེ་རང་བཞིན་ཡོད་བསྡད་དུས་ད་ལན་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་དམིགས་བསལ་གྱི་འདི་ལ་ཡ་དོ་སྣང་བྱེད་པའི་གི་ཐོག་ནས་རྒན་འཁོགས་རྣམ་པ་ཚོ་ལ་ཡ་ད་གང་ལྟར་རོགས་བྱེད་ཡས་ཀྱི་ཆེད་དུ་ཨ་ནི་ང་ཚོ་དབྱིན་ཇིའི་ཐོག་ནས་ཞུས་པ་ཡིན་ན་ཨ་ནི་ཝིལ་ཆེར་དེ་འདྲས་ང་ཚོའི་ངོས་ནས་གྲ་སྒྲིག་བྱས། ཨ་ནི་དེའི་ཐོག་ལ་ཡ་ཨ་ནི་རྒན་རྒོན་ཕེབས་མ་ཐུབ་མཁན་དེ་གས་དེ་ཕ་ནི་དབུ་གུར་ནས་མར་གདན་འདྲེན་ཞུས་བྱས་གསུང་ཆོས་ར་བ་བར་དུ་སྐྱེལ། ཡང་བསྐྱར་སྒོ་ནས་མ་གིར་དེ་འདྲའི་གི་རིགས་ག་ཚོད་ཡོད་པ་ཡིན་ན་ད་གང་ལྟར་འདི་གས་ཀྱི་འོར་འདྲེན་བྱེད་ཡས་དང་དེ་འདྲའི་གི་ཐོག་ལ་ཡ་ཞབས་ཞུ་ཞུ་ཡས་ཀྱི་ཆེད་དུ་ཡང་སྡེ་ཚན་གཅིག་ལོགས་སུ་ནས་བཙུགས་ཡོད་ཞེས་ཞུ་ཡས་ཡིན། ད་གང་ལྟར་སྡེ་ཚན་ཁག་དགུ་འདི་འདི་ཆགས་བསྡད་ཀྱི་ཡོད་ཞེས་ཞུ་ཡས་ཡིན། ད་ད་ལྟ་གོང་དུ་ཞུས་པ་ནང་བཞིན་གྱི་ཅིག་ལས་དོན་འདིའི་རིགས་འདི་ཆ་ཚང་སྒྲུབ་ཡས་གཅིག་དང་ཨ་ནི་མང་ཚོགས་ལ་ཡ་དེ་འདྲའི་གི་རིགས་དཀའ་ངལ་འཕྲད་པའི་སྐབས་སུ་འབྲེལ་བ་ག་བ་བྱེད་དགོས་ཀྱི་རེད་པས། ག་འདྲས་ཟེར་ནས་བྱེད་དགོས་ཀྱི་རེད་ཞེས་དེ་ད་དེ་གལ་ཆེན་པོ་ཞེ་པོ་ཆགས་བསྡད་ཀྱི་ཡོད། སོང་ཙང་ད་རྣམ་པ་ཚོ་གི་བརྒྱུད་བྱས་ད་མང་ཚོགས་ལ་ཡ་ཅིག་ཛ་དྲག་གི་འབྲེལ་མཐུད་ཁ་པར་ཨང་གྲངས་དེ་ངོ་སྤྲོད་ཞུ་དགོས་དེ་ད་དཔེ་གལ་ཆེན་པོ་འདུག་ཟེར་ཆགས་བསྡད་ཀྱི་འདུག་ཁ་པར་ཨང་གྲངས་དང་པོ་དེ་7261841877་ཟེར་བྱས། ད་དེ་ཆུ་ཚོད་24་རིང་ལ་ཡ་ཕ་གི་ལ་ཡ་ད་གང་ལྟར་ག་དུས་འབྲེལ་བ་གནང་བ་ཡིན་ན་འདི་ལ་ཡ་གནང་ཐུབ་པའི་ཅིག་གི་གནས་སྟངས་ཅིག་ཡོད་རེད་ཟེར་བྱས་ཞུ་ཡས་ཡིན། ཁ་བྱང་གཉིས་པ་དེ་ཞལ་པར་ཨང་གྲངས་གཉིས་པ་དེ་9906872444་ཟེར་བྱས། ད་ཁ་པར་ཨང་གྲངས་འདི་གཉིས་ཀྱི་ཐོག་ལ་ཡ་དད་ལྡན་ཆོས་ཞུ་བ་གིས་ཨ་ནི་འབྲེལ་བ་གནང་པ་ཡིན་ན་ཨ་ནི་འབྲེལ་བ་ཐུབ་ཅི་ཐུབ་འབྲེལ་བ་ཐུབ་ཐུབ་ཡས་ཅིག་དང་འབྲེལ་བ་གནང་ཚར་བའི་རྗེས་ལ་ཨ་ནི་ལམ་སང་ང་ཚོའི་ངོས་ནས་རོགས་པ་བྱེད་ཐུབ་པའི་གི་འབད་བརྩོན་ཡོད་རྒུ་རྩལ་སྤྲུགས་བྱེད་ཡས་ཅིག་ཏུ་ཆགས་བསྡད་ཀྱི་ཡོད་ཞེས་ཞུ་ཡས་ཡིན། ད་ཁ་པར་ཨང་གྲངས་འདི་ག་དུས་ནས་དངོས་སུ་ལག་ལེན་ལ་འཁེལ་གྱི་རེད་པས་ཞེས་ཞུ་ཡས་ཅིག་ཡོད་རེད་བ། ཨེག་ཊི་ཝེ་ཊི་ག་དུས་ནས་ཡོང་གི་རེད་པས་ཞེས་འདི་ཞུས་པ་ཡིན་ན་ཕྱི་ཟླ་12པའི་གི་ཚེས་10ནས། ཨ་ནི་འདི་ཁ་པར་འདི་ལས་ཀ་བྱེད་ཀྱི་རེད། ཞལ་པར་ཨང་གྲངས་འདི་ལས་ཀ་བྱེད་ཀྱི་ཡོད། ཨ་ནི་ཕྱི་ཟླ་10པའི་གི་ཚེས་10ལ་ཡ་ཨ་ནི་གཞོན་ནུ་ལྷན་ཚོགས་ཀྱི་ཅིག་སྒྲིག་འཛུགས་ཀྱི་ངོས་ནས་ཨ་ནི་ཅིག་མ་གི་རྡོ་རྗེ་གདན་ལ་ཡ་སྔོན་ཚུད་ནས་ཕ་གི་ལ་ཡ་གྲ་སྒྲིག་བྱེད་ཡས་རེད། མང་ཚོགས་མང་པོ་ཅིག་ཕེབས་ཡོང་གི་ཡོད་རེད། ཁོ་རང་ཚོ་ལ་ཡ་ཞལ་པར་གྱི་བརྒྱུད་བྱས་འབྲེལ་བ་བྱེད་ཐུབ་སླད་དང་དེ་འདྲས་ཀྱི་སྔོན་ཚུད་ཀྱི་གྲ་སྒྲིག་གི་ཆེད་དུ་ཨ་ནི་འདི་ནས་ཆེད་མངགས་ཨ་ནི་སྤྱི་ཁྱབ་དབུས་རྒྱུན་ལས་གཉིས་མར་ཕེབས་ཀྱི་ཡོད་རེད་ཅེས་འདི་ངོ་སྤྲོད་ཞུ་ཡས་ཡིན། ད་ག་ནང་བཞིན་གྱི་ད་གིན་གོང་དུ་ཞུས་པ་ནང་བཞིན་གྱི་ད་ད་ལན་གྱི་དང་བླངས་ནང་ལོགས་ལ་ཡ་མི་200ལྷག་ཙམ་ཅིག་ཡོད་རེད། ད་མི་200འདི་ག་འདྲས་བྱས་ནས་ངོ་སྤྲོད་ཐུབ་ཀྱི་རེད་པས། མང་ཚོགས་ཀྱིས་ག་འདྲས་བྱས་ནས་ཤེས་དགོས་ཀྱི་རེད་པས། མི་འདི་གཞོན་ནུ་ལྷན་ཚོགས་ཀྱི་དང་བླངས་པ་རེད་ཅེས་ཤེས་ཡས་གཅིག་དང་། ལྷག་པར་དུ་འདས་པའི་གི་དུས་ཚོད་ལ་ཡ་བྱུང་ཡོད་རེད་ཅེས་དེ་འདྲའི་བཀའ་མོལ་བྱས་ཡོད་རེད། བྱུང་མ་སྲིད་པའི་གི་གནས་སྟངས་ཅིག་གང་ཡང་མ་རེད་བསམ་གྱི་འདུག་སྤྱིར་བཏང་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་ངོས་ནས་ལས་དོན་ག་དུས་བྱས་པ་ཡིན་ན་སྟོད་གོས་སེར་པོ་གོན་བྱས་ལས་ཀ་བྱེད་ཀྱི་ལུགས་སྲོལ་ཅིག་ཡོད་རེད། སོང་ཙང་ཡང་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་སྟོད་གོས་སེར་པོ་འདི་བེད་སྤྱོད་བཏང་བྱས་ཡང་གཞོན་ནུའི་སྒྲིག་འཛུགས་ཀྱི་དང་བླངས་པ་མ་ཡིན་པ་དེ་འདྲ་ཡོང་མ་སྲིད་པའི་གི་གནས་བབ་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད་བསམ་གྱི་འདུག་སོང་ཙང་ད་ལན་དམིགས་བསལ་གྱི་ཨ་ནི་ཅིག་ཁོ་རང་ཚོ་གི་སྐད་རྟགས་རེད། ད་ག་ནང་བཞིན་གྱི་སྟོད་གོས་སེར་པོ་འདི་ང་ཚོའི་ངོས་ནས་ད་གང་ལྟར་ཅིག་ག་ལབ་དགོས་རེད། ནམ་རྒྱུན་དང་མ་འདྲ་བའི་གི་ཐོག་ནས་བེད་སྤྱོད་བཏང་ཡས་ཀྱི་ཆེད་དུ་དམིགས་བསལ་གྱི་ད་ལན་ཕ་གི་ཐའེ་ཝན་ནས་ད་ང་རང་ཚོ་གི་ས་གནས་ཐའེ་ཝན་ག་ལབ་དགོས་རེད། ཐའེ་ཝན་གྱི་ས་གནས་གཞོན་ནུ་གི་ཚོགས་གཙོ་ཟུར་པ་བཀྲ་ཤིས་ལགས་ལ་ཡ་འབོད་སྐུལ་ཞུས་བྱས་ང་ཚོའི་ངོས་ནས་དེ་འདྲ་ཅིག་གོ་སྒྲིག་ཞུས་ཡོད་ཞེས་ཞུ་ཡས་ཡིན། ད་འདི་སྟོད་གོས་སེར་པོ་འདི་གི་སྟེང་ལ་ཡ་ཨ་ནི་དང་བླངས་པ་སོ་སོ་སོ་གི་སྐད་རྟགས་ཀྱི་ཨང་གྲངས་འདི་འདི་ནང་ལོགས་ལ་འཁོད་བསྡད་ཀྱི་ཡོད་རེད། དཔེ་བཞག་པ་ཡིན་ན། ད་ད་ལྟ་དེ་ལ་ཡ་དང་བླངས་པ་བཀྲ་ཤིས་དར་རྒྱས་ཞེས་ཁོ་རང་གི་མིང་གཞུང་འདི་དེར་དེབ་སྐྱེལ་བྱུང་བསྡད་ཡོད་རེད། བཀྲ་ཤིས་དར་རྒྱས་ཁོ་རང་གི་སྟོད་གོས་ཀྱི་ཨང་གྲངས་འདི་ཀླད་ཀོར་1་10་ཆགས་བསྡད་ཀྱི་ཡོད་རེད། ད་ག་ནང་བཞིན་གྱི་སྟོད་གོས་ཀྱི་ཨང་གྲངས་འདི་ཡང་ཀླད་ཀོར་1་10་ཆགས་བསྡད་ཀྱི་ཡོད། གང་ལྟར་སྟོད་གོས་འདི་དང་ཨ་ནི་སྐད་རྟགས་ཀྱི་ཨང་གྲངས་འདི་གཅིག་པ་ཡིན་པ་གཅིག་ཆགས་དགོས་ཀྱི་ཡོད་རེད། དེ་འདྲས་ཅིག་ཡོད་པ་ཡིན་ན་ཨ་ནི་གཞོན་ནུ་ལྷན་ཚོགས་ཀྱི་དང་བླངས་ཡིན་པ་ཅིག་ལ་ཡ་རྣམ་པ་ཚོ་གིས་ངོས་འཛིན་གནང་ཐུབ་པའི་གཅིག་དང་། ཨ་ནི་དེའི་ཨང་གྲངས་ག་རེ་ཡོད་པ་འདི་ཨ་ནི་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་དང་བླངས་ཀྱི་ཨ་ནི་གཅིག་མ་དེབ་ནང་ལོགས་ལ་ཡ་འཁོད་བསྡད་པའི་གི་གནས་སྟངས་གཅིག་ཆགས་བསྡད་ཀྱི་ཡོད་ཞེས་ཞུ་ཡ་ཡིན། ད་ག་ནང་བཞིན་གྱི་ད་སྟོད་གོས་གཅིག་པ་གཅིག་རྐྱང་ཆགས་བསྡད་ཀྱི་ཡོད་རེད། ད་ཨང་གྲངས་ཀྱི་རྣམ་པ་ཚོ་ལ་ཡ་ངོ་སྤྲོད་ཞུ་ཡ་འདི། ད་འདི་སྟོད་གོས་ཀྱི་ཨང་གྲངས་འདི་ཀླད་ཀོར་11་ཆགས་བསྡད་ཀྱི་ཡོད། ཀླད་ཀོར་11་གི་དང་བླངས་ཞབས་ཞུ་བ་ཞུ་མཁན་འདི་བསྟན་འཛིན་མཚོ་མོ་ཞེས་ཁོ་རང་ཞུ་གི་ཡོད་རེད། ཀླད་ཀོར་11་འདི་གཉིས་འདི་མཚོན་དགོས་ཀྱི་ཡོད་རེད་ཞེས་ཞུ་ཡ་ཡིན། ད་ད་ལན་ང་ཚོ་སྟོད་གོས་འདི་ནང་ལོགས་ལ་ཡ་དམིགས་བསལ་གྱི་ཁྱད་ཆོས་འདི། ད་དང་བླངས་པ་རྣམ་པ་ཚོ་ཉིན་དང་མཚན་གཉིས་ལ་ཡ་ལས་ཀ་བྱེད་དགོས་ཀྱི་ཡོད་དུས། ཨ་ནི་མཚན་ལ་ཡིན་པ་ཡིན་ན་ལས་མང་ཚོགས་ཀྱི་ངོས་ནས་གསལ་པོ་ཤེས་ཐུབ་པའི་ཅིག་ད་ལན་དེ་མཚན་ལ་ཡ་ཨ་ནི་ཅིག་ཡོལ་བརྒྱབ་པའི་གི་གནས་སྟངས་ཅིག་ཡོད་རེད་བ། ད་ཡོལ་དེ་འདྲའི་ཅིག་སྟོད་གོས་སེར་པོ་ཡོད་པ་ཅིག་ཡོལ་བརྒྱབ་ཀྱི་ཡོད་པ་ཡིན་ན་ཨ་ནི་རང་བཞིན་གྱི་གཞོན་ནུ་ལྷན་ཚོགས་ཀྱི་དང་བླངས་པ་ཡིན་པ་ཅིག་དང་། ཨ་ནི་དེ་རྒྱབ་དེ་ལ་ཡ་ཨ་ནི་ད་ག་རང་ཡོལ་བརྒྱབ་པའི་གི་ཁོ་ཅིག་ཡོད་ཡོད། ཨ་ནི་མདུན་དེ་ལ་ཡ་དང་བླངས་ཞེས་བོད་ཀྱི་གཞོན་ནུ་ལྷན་ཚོགས་ཀྱི་ལོ་གོ་ཡོད་པ་ཅིག་དང་། དབྱིན་ཇི་གི་ཐོག་ནས་ཝོ་ལན་ཊི་ཡར་ཞེས་བྲིས་པ་ཅིག་དང་། ཨ་ནི་རྒྱབ་དེ་ལ་ཡ་བོད་ཡིག་གི་ཐོག་ནས་དང་བླངས། ཨ་ནི་གཞོན་ནུ་ལྷན་ཚོགས་ཀྱི་ལོ་གོ་ཅིག་དང་། ཨ་ནི་འོག་དེ་ལ་ཡ་ཝོ་ལན་ཊི་ཡར་ཞེས་འདུག་བྱས་ནས་རྣམ་པ་ཚོ་གི་བརྒྱུད་བྱས་ད་གང་ལྟར་མང་ཚོགས་ལ་ཡ་ངོ་སྤྲོད་ཞུ་ཡ་དེ་འདུག་ཆགས་བསྡད་ཀྱི་ཡོད་ཞེས་ཞུ་ཡ་ཡིན། ད་གལ་ཆེ་ཤོས་དེ་གཞོན་ནུ་ལྷན་ཚོགས་ཀྱི་སྒྲིག་འཛུགས་ཀྱི་ངོས་ནས་ད་གའི་གསར་འགོད་གསལ་བསྒྲགས་ནང་ལོགས་ལ་ཡོད་པ་ནང་བཞིན་གྱི་མང་ཚོགས་ལ་ཡ་འབོད་སྐུལ་ཞུ་ཡ་དེ། མང་ཚོགས་དད་ལྡན་ཆོས་ཞུ་བ་སོ་སོ་སོའི་ངོས་ནས་སོ་སོ་གི་འཕྲོད་བསྟེན་རེད། ཨ་ནི་སོ་སོ་གི་བདེ་འཇགས་དེ་གའི་དེ་ལ་ཡ་སོ་སོ་སོ་གི་ངོས་ནས་སྔོན་ཚུད་ནས་གང་ཐུབ་ཐུབ་ཅིག་གཟབ་གཟབ་བྱེད་དགོས་ཡ་ཅིག་དང་། སོ་སོའི་ངོས་ནས་གྲ་སྒྲིག་གནང་དགོས་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཅེས་དྲན་སྐུལ་ཞུ་ཡ་ཅིག་དང་། ཨ་ནི་མཉམ་དུ་ཕ་གིའི་ད་གང་ལྟར་དཔལ་དུས་ཀྱི་འཁོར་ལོ་དབང་ཆེན་གནང་བའི་གི་དུས་ཡུན་རིང་ལ་ཡ་ད་མི་ཚོགས་མང་པོ་འཛོམས་ཡོང་དུས། ཨ་ནི་ཅིག་ཕ་གིའི་ས་གནས་ཀྱི་ཅིག་ཁོར་ཡུག་གི་སྲུང་སྐྱོབ་དང་དེ་གའི་དེ་ལ་ཡ་དོ་སྣང་གནང་དགོས་ཡ་ཅིག་དང་། ཨ་ནི་ཕ་གི་ལ་ཡ་ཆུ་གི་མཐུན་རྐྱེན་དང་གསང་སྤྱོད་ཀྱི་མཐུན་རྐྱེན་དེ་ཚོ་ཡོད་བསྡད་པ་ཅིག་རེད། ཨ་ནི་དེ་གའི་དེ་ཡིན་པ་ཡིན་ན་ལས་ཨ་ནི་ཅིག་སོ་སོ་བེད་སྤྱོད་བཏང་ཐུབ་པ་ཙམ་མ་ཡིན་པའི་གི་སོ་སོའི་རྗེས་ལ་ཡ་སུ་ཕེབས་ཀྱི་ཡོད་ན་ཆ་ཚང་གིས་བེད་སྤྱོད་བཏང་ཐུབ་པའི་ཡོད་པ་ཅིག་ལ་ཡ་གནས་དེ་འདྲ་ཅིག་ལ་ཡ་སླེབས་དགོས་ཀྱི་ཡོད་པ་སོང་ཙང་། ཨ་ནི་དད་ལྡན་ཆོས་ཞུ་བ་ཆ་ཚང་གིས་ཨ་ནི་འདི་ལ་ཡ་དགོངས་བཞེས་གནང་རོགས་གནང་ཅེས་ཞུ་ཡ་ཡིན། ལགས་སོ་ལགས་སོ། ཐུགས་རྗེ་ཆེ། ལགས་སོ་ཐུགས་རྗེ་ཆེ།